ཤར་གྱི་ཁང་པ་དེའི་སྒོ་བྱང་ལ་གཟབ་གཟབ་བྱེད་ཡ། ངས་ཁ་སང་གང་འགྲོ་ཡིན། ཀྲོ་ཀྲི་སོ་ལགས་གཅིག་གཉིས་བཞི་ལ། ད་ཡིན་ན་དཔེ་བསགས་ཤག་གནས་ཚུལ་ལྷག་ཤག་གནས་ཚུལ་ག་རེ་ལྷག་སོང་། ད་ལྟ་བཙོག་ཆུ་མར་སླེབས་དུས་བཙོག་ཆུ་ཚང་མ་ནང་ལོགས་འཛུལ་བྱས་འཁོར་ཁང་ཞལ་ལག་ཚང་མ་སྦངས་ཤག་དེ་ཞག་གིས་ལམ་སང་བྱུག་དགོས་རེད་པ། ལམ་སང་བཀག་དགོས་དེ་མ་བཀག་བྱས་ག་རེ་བྱེད་ག་ཨ། བཀག་ཐུབ་ཡ་མི་འདུག་ཆུ་ཏག་ཏག་ཁེངས་ཙང་གློད་གློད་ཐུབ་མི་འདུག་འཁོར་ཁང་ནང་བཙོག་ཆུ་འཛུལ་བ་རེད། ལམ་སང་ལས་མཚམས་བཞག་དགོས་རེད། ལས་མཚམས་བཞག་ན་ཡོང་མ་རེད། ངའི་ཕྱོགས་ཀྱི་འཁོར་ཁང་དང་བཟོ་གྲྭ་ང་ཚོར་རྩིས་སྤྲད་པ་དེ་ང་ཚོར་ཡིད་ཆེས་ཡོད་ཙང་རེད། ད་ལྟ་ཀན་ཡང་ཚ་གཤག་བཅོས་བྱེད་དགོས་རེད། འདི་འགག་རྩའི་དུས་ཚོད་རེད། ངས་ཅོག་ལ་སེམས་ཁྲལ་སེལ་བ་བཟོས་ན་ཡོང་མ་རེད། ཁ་ཀྲང་སོན་ལགས་བྱས་ན་ཁྱེད་རང་གིས་གསུངས་དང་ག་འདྲས་བྱེད་དགོས་རེད། བཙོག་ཆུ་ཕུད་མ་ཐུབ་པ་དེ་བཙོག་ཆུ་འབུད་སའི་ཁུང་བུའི་གནད་དོན་རེད། འདུག་ཅི། ངས་བདེ་འཇགས་མི་སྣ་ཁག་ཅིག་སྒྲིག་འཛུགས་བྱས་རྗེས་སྦུ་གུ་དེ་བརྟག་དཔྱད་བྱེད་གར་ཕྱིན། རང་གིས་བཟོ་པ་ཁག་ཅིག་ཁྲིད་རྗེས་འཁོར་ཁང་དེའི་བཙོག་ཆུ་གཙང་སེལ་བྱེད། འདུག་སེ་གཏན་འཁེལ་ཡིན་ད། ཡ། ཡ་ཡ་ཡ། ཁ་ཀྲང་སོན་ལགས། ཁྱེད་རང་སོ་སོའི་གནས་བབ་ལ་ཡང་གཟིགས་ལ། ཁྱེད་རང་བདེ་སྲུང་ཁང་གི་ཁ་ཀྲང་ཅིག་རེད། སྤྱི་ཁྱབ་སྤྱི་གཉེར་ང་རེད་ད། ཁྱེད་རང་གིས་ང་བཀོད་པ་བཏང་ཡ་དབང་ཆ་ག་རེ་ཡོད་རེད། ད་ལྟ་ངས་བཤད་པ་ཉོན་ཤིག་རང་ཕྱིན་རྗེས་ཆུ་སྙིགས་རྒྱུག་སའི་ཆུ་སྦུབས་བརྟག་དཔྱད་བྱེད་ཤོག་ང་དང་ཅོ་ཅོ་གིས་བཙོག་ཆུ་བཤང་གར་ཕྱིན་དགོས། ཁྱེད་གཉིས་ལ་ཡང་སྐར་མ་20་སྤྲད་དགོས། སྐར་མ་20་རྗེས་ལ་ལས་འགོ་བཙུགས། སྤྱི་གཉེར་ཆིང་ལགས། ང་གཉིས་ཀྱིས་བཤད་པ་གཅིག་པ་མ་རེད་པས་ཨ། མ་ཟད་ང་ངའི་ཅོག་གིས་ཐད་ཀར་བཀོད་སྒྲིག་གནང་གི་ཡོད་རེད། ཁྱོད་ཚོ་སེམས་ཁྲལ་བྱེད་དགོས་མ་རེད། ངའི་ལས་འགན་གཙོ་བོ་དེ་བཟོ་གྲྭའི་བདེ་འཇགས་ལ་འགན་ལེན་དང་ཁྱོད་ཚོའི་ཐོན་སྐྱེད་ལ་ལྟ་སྐུལ་བྱེད་ཡ་དེ་རེད། དྲང་པོ་རེ་བཤད་ན། ང་དམིགས་བསལ་ཕོ་ཉ་ཡིན། ངས་ག་གེ་མ་ཤེས་པར་ང་གཅིག་བཤད་ག་བྱེད། ལགས་ལོ། བཙོག་ཆུའི་སྦུ་གུ་ནས་བཙོག་ཆུ་ཕུད་མ་ཐུབ་པ་དེ་ཏན་ཏན་མིས་རྐང་བཙུགས་བྱས་གཏོར་བཤིག་བཏང་བ་རེད། འདུག་ཅི། རང་གིས་བདེ་འཇགས་མི་སྣ་སྒྲིག་འཛུགས་བྱེད་དང་། ང་རང་གིས་བརྟག་དཔྱད་བྱེད་གར་འགྲོ་གི་ཡོད། ངས་ལ་བཙོག་ཆུ་བཤང་དགོས་རེད། ངས་བདེ་འཇགས་མི་སྣ་སྒྲིག་འཛུགས་བྱེད་དགོས་ཡོད། བདེ་འཇགས་མི་སྣ་སྒྲིག་འཛུགས་བྱེད་དགོས་ཡོད། ལྟོས་ད་ལྟ་སོན་ལའེ་ཟེར་མཁན་དེ་ཡིན་ན། ཡོང་ང་ཡོང་ང་ཡོང་ང་། ཁྱོད་ཚོས་ངའི་ཁ་ལ་ཉན་གྱི་མ་རེད་པ། ངའི་ཁ་ལ་མ་ཉན་ན་ངས་ལམ་སང་ཅོག་ལ་ཁ་པར་བརྒྱབ་བྱས་ཅོག་ལ་སྙན་སེང་ཞུས་ཡོང་། ཡང་སྙིང་སུས་སོ་འགོ་ཁྲིད་ཡོད་མེད་ལྟ་ཆོག་གི་རེད། འགྲོ། ཡ། རང་སྙན་སེང་ཞུ་གི་ཡོད། ང་ཡང་སྙན་སེང་ཞུ་གི་ཡོད། རང་བདེ་སྲུང་ཁང་ཁ་ཀྲང་གཅིག་གིས་འགོ་ཁྲིད་བརྩི་འཇོག་མེད་པ་བྱས་དབང་ཆ་གང་བྱུང་བེད་སྤྱོད་བྱས། རང་གིས་ངའི་བདེ་འཇགས་ཐོན་སྐྱེད་ལ་གཏོར་སྐྱོན་བཟོ་གི། རང་གིས་དབང་ཆ་གང་བྱུང་བེད་སྤྱོད་བྱེད་རང་གིས་དབང་ཆ་གང་བྱུང་བེད་སྤྱོད་གཏོང་གི། ཨ་ཙི། ཁྱེད་རང་གིས་ངའི་བདེ་འཇགས་ཐོན་སྐྱེད་ལ་གཏོར་སྐྱོན་བཟོ་གི་བྱས། འདུག་སེ་ཡ་མིན་ན་བཙོག་ཆུ་སྒྲིག་ཆས་ཚང་མ་སྦངས་པ། ད་ཁྱེད་རང་གིས་རྩོད་པ་རྒྱབ། སྤྱི་ཁྱབ་ཀྲང་ལ་ལོག་པ་ཡོད་དུས་ཁྱེད་གཉིས་ཅོག་ལ་འགན་འཁྲི་ཡོད་རེད། ཁྱེད་རང་གིས་སུས་སུའི་ཁ་ལ་མ་ཉན་ན། འདི་སོ་སོ་ལས་ཀ་བྱེད། སོན་ལགས་ཚོས་རང་གི་མི་དང་བཅས་ཆུ་སྦུབས་ལ་ལྟ་ག་རྒྱུགས། མིང་ཅང་ང་རང་གཉིས་བཙོག་ཆུ་གཙང་མ་བཟོ་བར་འགྲོ། གནས་ཚུལ་ཆུང་ཆུང་འདི་འདྲས་ཅིག་ལ་ཡ་རྩོད་པ་བཟོ་ཡ་མེད་པ་ཞིག་རྒྱབ་བྱས། བདེ་འཇགས་མེད་ན་ཁྱོན་ཡོངས་རུ་སྒྲིག་འཐབ་གྲོགས་ཚོ། བློ་ལྷོད། བློ་སྒྲིམ། ང་མཉམ་པོ་བཙོག་ཆུ་སྦུ་གུའི་ཕྱོགས་ལ་རྒྱུགས་ཤག་ལྷོད། ཀྲི་པུའུ་ཧྲུའུ་ཅི་ཝུ་ལགས། ཀྲི་པུའུ་ཧྲུའུ་ཅི་ཝུ་ལགས། སྔ་པོ་དེ་འདྲས་ནས་སྦུ་གུའི་ཁ་ལ་ཡ་ག་རེ་བྱེད་ག་ཡོང་པ། ང་དེ་བརྟག་དཔྱད་བྱེད་ཡག་གི་ཆུ་ཏོག་ཙམ་ལེན་ག་ཡོང་པས། འདི་གཅིག་པོ་ཡིན་གྱི་མ་རེད་པ། ངས་མགོ་ཁྱོན་ནས་ཚོས་མ་སོང་། གྲོང་ཚོའི་ཀྲི་པུའུ་ཧྲུའུ་ཅི་གཅིག་གིས་སྐད་ཆ་ག་རེ་ཡོད་ནའི་མདུན་ལ་མ་བཤད་པ་བྱས། ཡིན་གཅིག་ལྐོག་ལ་ཡ་ཁྱད་མཚར་དེ་འདྲས་བྱེད་དགོས་ཡ་ཨེ་ཡོང་གོ། དེ་ག་རེ་ཟེར་རེད། ཨོ། རང་གིས་དེ་ཟེར་གྱི་ཡོད་པས། འདུག་བཤད་འོ། ང་འདི་ཁྱེར་བྱས་གྲོང་ཁྱེར་ཕྱིན་བྱས་རྫས་འགྱུར་བརྟག་དཔྱད་བྱེད་གར་འགྲོ་མཁན་ཡིན། དེ་ནས་ཁྱེད་རང་ཚོས་གོང་རིམ་གཙོ་གཉེར་སྡེ་ཁག་འཚོལ་བྱས་རྒྱུ་མཚན་ཤེས་ངེས། ཁྱེད་རང་གཉིས་བཙོག་ཆུའི་སྦུ་གར་ལྟ་གར་ཕྱིན་བྱས་གནས་ཚུལ་ར་ག་རེ་འདུག་ལྟ་གར་རྒྱུགས་ར། ཀྲི་པུའུ་ཧྲུའུ་ཅི་ཝུ་ལགས། བཙོག་ཆུའི་སྦུ་གར་གནོད་སྐྱེལ་ག་རེ་ཡིན་པ་ཨ། དེ་ཡང་རྒྱུ་འབྲས་ཡོད་པ་ཟེར་བས་ཨ། དེ་ག་རེ་ཟེར་རེད། ཤོད་དང་། ངས་ཁྱེད་ཚོའི་བཙོག་ཆུ་གློད་ས་ག་རེ་བྱས་འདུག་ག་རེ་བྱས་འདུག་ཟེར། རུ་དཔོན་སུན་ལགས། བཙོག་ཆུའི་སྦུ་ག་མིས་བཀག་ཤག་ཀྲི་པུའུ་ཧྲུའུ་ཅི་ཝུ་ལགས། དེ་ཡང་ང་ལན་པ་མེད་ད། མི་དང་བཙོག་དངོས་གཉིས་ཀ་ལྟ་ག་འདུག་ ད་དུང་ག་རེ་བཤད་ཡ་ཡོད། ཉག་ལས་མེད་རང་རེད། ལག་པ་རག་མ་སོང་བས། ཨ་ཙི། ཀྲི་པུའུ་ཧྲུའུ་ཅི་ཝུ་ལགས། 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 མགྱོགས་པོ་སྨན་ཁང་སྐྱོད་ར་མགྱོགས། ཨོ། ཡོང་གི། ད་ཡོང་གི། ད་ཡོང་གི། ཡོང་གི། ག་ཡ་ཚ། ཨམ་ཆི་ལགས། ཨམ་ཆི་ལགས། ག་འདྲ་བྱུང་སོང་། གཤག་བཅོས་ལེགས་གྲུབ་བྱུང་སོང་། སྤུ་གུ་དེ་སྡུག་རུས་འཁྱོག་པོ་ཞེ་དྲག་འདུག་ཐུགས་རྗེ་གནང་། ཨམ་ཆི་ལགས་ཐུགས་རྗེ་གནང་། ཁྱེད་རང་གིས་རྐང་ཡག་ཙམ་བརྒྱབ་པས་མ་ཚད། ད་དུང་ངའི་ནང་མི་ཚང་མའི་སྲོག་བསྐྱབས་བྱུང་། ངས་ཁྱེད་རང་ལ་པུས་མོ་བཙུགས་ཆོག་དེ་འདྲ་གནང་མ་རེད། དེ་འདྲ་གནང་མ་རེད། དེ་ང་ཚོས་བྱེད་འོས་པ་ཅིག་རེད། ཐུགས་རྗེ་གནང་། ཨ་མ་ལགས། ང་ཚོའི་རྫོང་གི་ཤང་གྲོང་ཁེ་ལས་མང་ཆེ་ཅིག་ཧུ་ལུག་གྲོང་ཚོའི་ཤོག་བུ་བཟོ་གྲྭ་ནང་བཞིན་མ་རྩ་སྟོབས་ཆེན་པོ་ཡོད་མ་རེད། བྱས་ཙང་། རྒྱུན་ལྡན་གྱི་ཐོན་སྐྱེད་ཚོང་གཉེར་བྱེད་ཐུབ་ས་རེད། གལ་སྲིད་བཙན་ཤེད་བྱས་ཁོ་ཚོ་ལས་མཚམས་བཞག་རྗེས་ལེགས་སྒྲིག་བྱེད་བཅུག་ན་ངའི་བསམ་པར། ཁོ་ཚོ་འབག་བཙོག་བཅོས་སྐྱོང་བྱེད་ཡག་གི་དངུལ་བཏོན་ཡག་ཨ་ཡོད་བསམ་གྱི། བྱས་ཙང་ངའི་བསམ་པར། ཁོ་ཚོ་དུས་ཚོད་ཏོག་ཙམ་སྤྲད་ན་བསམ་གྱི། རང་གིས་བྱས་ན། དུས་ཚོད་ག་ཚད་སྤྲད་ན་འཚམ་པ་འདུག་མ་མཐའ་ས་ལས། ལོ་3་ལོ་5་ཙམ། གཅིག་བྱས་ན་དེ་ལས་རྒྱུན་རིང་ཙམ་ཅིག་བྱས་ཙང་ངའི་བསམ་པར། ད་ལྟ་བཟོ་གྲྭ་ཚང་མས་ཁེ་བཟང་ནས་ཏོག་ཙམ་ཞིག་བཏོན་རྗེས་འབག་བཙོག་ལེགས་བཅོས་བྱེད་ཡས་ཀྱི་ཆེད་དངུལ་བྱས་པ་ཡིན་ན། དེ་ནས་ང་ཚོའི་རྫོང་ནས་དཔྱ་ཁྲལ་སྤྲད་ཡག་ཏོག་ཙམ་བཏོན། འདུག་ས། འདི་ཁོར་ཡུག་སྲུང་སྐྱོབ་ཀྱི་ཐེབས་རྩ་བྱས་ང་ཚོའི་སྟོབས་ཤུགས་ཆེ་རུ་ཕྱིན་སོང་ན། དེ་ནས་གཞི་ཁྱོན་ཆེ་བའི་ཆེད་སྤྱོད་ལེགས་སྒྲིག་བྱས་པ་ཡིན་ན། ཁོར་ཡུག་འབག་བཙོག་བཅོས་སྒྲིག་བྱེད་ཡག་དེ་ནད་པར་ན་ཚ་བཏབ་པ་དང་གཅིག་པ་རེད། ན་ཚ་ཆུང་ཆུང་ཡིན་དུས་ང་ཚོས་སྣང་བ་མ་བཞག་པ་བྱས། ན་ཚ་ཚབས་ཆེ་རུ་འགྲོ་དུས་ང་ཚོས་ཡང་སྨན་བཅོས་བྱེད་པར་ཐེ་ཚོམ་སྐྱེས། དྲན་པའི་གནས་ལ་འཁྱེར་དུས་བཅོས་སྙིང་འདོད་ནའི་བཅོས་ཐབས་བྲལ་བ་རེད། རྗེས་ཟིན་གྱི་མ་རེད། ཞུས་ཆིན་རང་གིས་བསམ་བློ་བཏང་པས། ང་ཚོས་ཁོར་ཡུག་སྲུང་སྐྱོབ་ཀྱི་མ་དངུལ་གྲབས་གསོག་བྱས་པའི་རིང་ལ། ཁོར་ཡུག་འབག་བཙོག་ཕྱིན་པའི་མྱུར་ཚད་ང་ཚོས་མ་དངུལ་གྲབས་གསོག་བྱས་པའི་མྱུར་ཚད་ལས་ཞེ་དྲག་གི་མགྱོགས་པ་ཡོད་རེད། ཁོར་ཡུག་སྲུང་སྐྱོབ་བྱེད་ཡག་གི་མ་དངུལ་གང་མང་རག་ཡག་ཆེད་དུ་ང་ཚོས་འཕེལ་རྒྱས་མགྱོགས་པོ་བཏང་བ་རེད། འཕེལ་རྒྱས་བཏང་ན་འབག་བཙོག་སྡུག་རུ་འགྲོ་གི་རེད། སྡུག་རུ་ཕྱིན་པ་ཡིན་ན་ང་ཚོར་བཅོས་སྒྲིག་བྱེད་ཡག་གི་མ་དངུལ་དེ་བས་མང་ང་དགོས་རེད། འདི་འདྲས་བྱས་ཡང་སྐོར་བསྐྱར་སྐོར་བྱས་དུས་ཚོད་རིང་པོ་ཕྱིན་ན་མཐའ་མ་དེ་འབྲས་བུ་ག་རེ་ཐོན་གི་རེད་ཟེར་ན། ང་ཚོའི་ཁོར་ཡུག་དེ་ན་ཚ་ནས་མ་བཟུང་ནས་བཅོས་ཐབས་བྲལ་བའི་གནས་ལ་འཁྱེར་གི་རེད། ངས། པཱ་ལགས། ཨ་ཙི། ངས་བུ་མོ་རང་སོར་དེ་འདྲས་ག་འདྲས་གསོས་པ་ཡིན་ན་ཨ། ཞུས་ཀྲེན། ཨ་ཅག་ཨ་ཅག་ཨ་ཅག་ཨ་ཙི། ཨ་ཅག་ཨ་འདྲས་མ་བྱེད་ད། ཨ་ཙི། ཨ་ཅག་ཨ་ཅག་ཨ་འདྲས་མ་བྱེད་ད། ང་མ་ཁ་བཏགས་བྱས་རང་ཡག་ཅིག་རེད་མི་འདུག་ངས་རང་ལ་བཤད་འོ། སྨན་ཁང་ནང་ནས་ཁྱེད་རང་གཉིས་ལ་ཡང་ངས་ངོ་སོ་སྤྲད་ཡོད། རང་གི་རྒྱུ་འབྲས་མཐོང་ས་གོ་བ་རེད། རང་གི་ཁ་ཡ་བསད་མཁན་ཡིན་པས་ཨ། རང་ཤོག་ཡིན་བསད་མཁན་ཡིན་པས་ཨ། ཨ་ཅག་དེ་ཚོ་ཚང་མ་ཀྲང་པའི་རུ་ཁག་ཕྱིན་ཟིག་གི། མིང་ཅང་ང་གཉིས་མིའི་འོག་ལ་བསྡད་དགོས་རེད་པ། ང་ཚོ་ལ་ཐབས་ཤེས་མི་འདུག་འདི་རང་སོ་སོས་བཟོས་རྒྱུ་རེད། རང་ཚོང་གཉེར་གྱི་ལས་ཀ་འདི་ཡག་པོ་མ་བྱས་བྱས་ཏེ། ད་དུང་རང་བྱས་ཇི་མིང་ཅང་། རང་སྲིད་གཞུང་ལས་བྱེད་མ་བྱས་བྱས་ཡིན་གཅིག་ཤོག་གུའི་བཟོ་གྲྭར་འཛུལ་དགོས་ཡོད་ཨ། ངས་ཁྱོད་ཚོར་བཤད་འོ། ཁྱོད་ཚོ་ཚང་མ་ཤོག་གུའི་བཟོ་གྲྭ་ནས་ཐོན་དགོས་ཡོད། རྗེས་མ་གནས་ཚུལ་རང་ལྷག་ན་འགྱོད་པ་སྐྱེ་དུས་ཕྱི་དྲགས་པ་རེད། ད་དུང་རང་བྱས་ཆོག་ཡོད། ངས་རང་ལས་མ་ཤེས་མིན་པོ། རང་དང་ལོ་ཙུང་ཧྭའི་ཤོག་གུའི་བཟོ་གྲྭ་གནས་ཚུལ་བདེ་པོ་ཡོད་ཀྱི་རེད་ཨ། ཁྱོད་ཚོའི་བསམ་པར་ཁྱོད་ཚོ་རྟག་པར་ལས་ཀར་ཕྱིན་ལས་ཐག་བཅད་དུས། བཟོ་པར་ཕྱིན་བསམ་བཅུག་གས། ངས་བཤད་འོ། ག་པར་ཕྱིན་པ་ཡིན་ནའི་ཁྱོད་ཚོ་ཞིང་པའི་ཞྭ་མོ་དེ་ཕུད་ཐུབ་མ་རེད། ཟླ་བ་རེ་རེ་ལེན་པའི་གླ་ཆ་དེ་ཚོ། ས་ཞིང་དང་བཅས་བཅས་བྱུང་བ་རེད་ད། ས་ཞིང་མེད་ན་ཞིང་པ་ག་གལ་ཆེ་མ་རེད། པཱ་ལགས། ད་ལྟ་ཞུས་ཀྲེན་བཤད་དགོས་མ་རེད་པས། ང་ཤེས་ཀྱི་དང་ཆ་ག་ཞིག་དགོས་རེད། ང་ཚོ་ཤོག་གུ་བཟོ་གྲྭ་ཡོད་རེད། ཡིན་ནའི་ང་ཚོས་དཀའ་ལས་བརྒྱབ་བྱས་དངུལ་ལེན་གྱི་ཡོད་ད། ད་ལྟ། ག་རེ་ཟ་ལྟོས་ཨ། འོ་རེད། ང་ཚོ་འདམ་ནས་ཐོན་ནས་གཙང་མ་གཙང་རྐྱང་ཡིན་ད། རང་མེ་ཏོག་པད་མ་ལབ་རྒྱུ་ཞོག་ཤིག་རྟག་པར་ཡིན་ནའི་ཁྱོད་ཚོའི་ཤོག་བུའི་བཟོ་གྲྭས་གློད་པའི་བཙོག་ཆུ་ལས་ཞེ་དྲག་གི་གཙང་ཡོད་རེད། ངས་ཁྱོད་ཚོར་བཤད་འོ། གང་ལྟར་ཀྲང་པའེ་རུའུ་ཆེད་དུ་ལས་ཀ་བྱས་ཤོག་གུའི་བཟོ་གྲྭ་ནས་དངུལ་ལེན་མཁན་དང་། བཙོག་ཆུ་ལིའུ་ཤིས་གཙང་པོ་ལྟ་མཁན་ཡིན་ཕྱིན། ཚང་མ་ངའི་དགྲ་ཡིན། པཱ་ལགས་རང་གི་ངོ་རྒོལ་བྱེད་ས་ཁྱབ་ཆེ་སེ་བྱུང་ང་། ད་བྱས་ན། ཞུས་ཅན་པཱ་ལགས་རང་འདྲ་རེད་པས། ད་ག་རེད། མོ་རང་ངས་གསོས་པའི་སྤྱང་ཀི་ཅིག་རེད། ངས་བལྟས་ན་དཔེ་འདུག་སེ་བྲིས་ཐུབ་ན་ཡག་པོ་ཡོད་མ་རེད། ཁེ་ལས་ཚང་མའི་སྟོབས་ཤུགས་འདྲ་གི་མ་རེད། གལ་སྲིད། ནག་པོ་ཞེ་དྲག་བྱས་ན་ཁེ་ལས་ཁ་ཤས་འདིས་རྐྱེན་པས་རྐུབ་རྡིབ་ཡག་ཉེན་ཁ་ཡོད་རེད། ཤ་རུལ་པ་བཀོག་ན་མ་གཏོགས་ཤ་གསར་པ་ག་པར་སྐྱེ་གི་རེད། ང་ཚོས་བཅོས་སྒྲིག་བྱས་ཚར་སོང་ན་ཚད་གཞི་ལོན་པའི་ཁེ་ལས་དེ་ཚོ་ང་ཚོས་རོགས་སྐྱོར་བྱེད་ཤུགས་ཆེ་རུ་གཏོང་རྒྱུ་རེད། སྦགས་བཙོག་གཙང་སེལ་གྱི་ཚད་གཞི་མ་ལོན་པའི་ཁེ་ལས་ལ་ང་ཚོས་ངེས་པར་དུ་སྒོ་བརྒྱབ་རུ་བཅུག་གི་རེད། འདི་འདྲས་བྱས་ན་ཚད་གཞི་ལོན་པའི་ཤང་གྲོང་ཁེ་ལས་ཁག་ཅིག་གསོ་སྐྱོང་བྱེད་ཐུབ་ཀྱི་རེད་ལ། ཁེ་ལས་དེ་ཚོས་ང་ཚོའི་ཐོན་ལས་ཀྱི་རྐང་འཛིན་བྱེད་ཐུབ་ཀྱི་རེད། ཡིན་ནའི། དེ་བརྒྱུད་རིམ་ཅིག་དགོས་རེད་པ། ཤང་གྲོང་ཁེ་ལས་དེ་ཚོ་ད་ལྟ་བར་དུ་འཁྱོལ་བ་འདི་ལས་སླ་པོ་ཁྱོན་ནས་མ་རེད། གལ་སྲིད་སྦགས་བཙོག་གི་རྐྱེན་པས་ཚང་མ་མེད་པ་བཟོས་ན། མི་ཚང་མའི་ཧུར་བརྩོན་རང་བཞིན་ལ་སྐྱོན་ཆེན་པོ་རྒྱག་གི་རེད། ང་ཞིང་པ་རྒད་པོ་གཅིག་གིས། ས་ཞིང་ལ་མ་དགའ་མཁན་དང་། དེ་ལས་ལྡོག་བྱས་ས་ཞིང་ལ་གཏོར་སྐྱོན་བཏང་མཁན་གྱི་དྲིན་ལན་ལོག་འཇལ་བྱེད་མཁན་ཁྱུ་གཅིག་བཟོས་ཤག་མི་ཚོ་ཁྲང་ཆོན་གྱིས། ངའི་སེམས་པ་ཧ་གོ་གི། ཞིང་པའི་དཀའ་སྡུག་ཡང་ཧ་གོ་གི། ཧུ་ལུ་གྲོང་ཚོའི་ས་ཞིང་ཆེད་དུ་ད་དུང་རྨས་སྐྱོན་ཕོག་པ་རེད། སྙིང་སྟོབས་དེ་འདྲས་ཁྱོད་ཚོ་སུ་ཡོད་ཨ། པཱ་ལགས། པཱ་ལགས་ཁྱེད་རང་གིས་རྩིས་འདི་ང་ཚོའི་སྒོ་ཁར་བརྒྱབ་ན་ཡོང་མ་རེད་ད། མི་ལ་ཞུ་མཁན་འདི་སོན་ལགས་ཅིག་རེད། ཁྱེད་རང་གིས་མཁྱེན་གྱི་རེད། ང་དང་སོན་ལགས་ཅིག་རྒྱུན་འཆམ་མེད། ངས་ཁོ་བསམ་འཆར་བཏོན་ཙང་ཁོས་ང་ཚིག་ཟ་བྱེད་ཀྱི་ཡོད་རེད། ཁྱོད་ཚོ་གོས་ཐུང་གཅིག་ནང་རྐང་པ་བརྒྱུད་མཁན་མ་རེད་པས་ཨ། རྩིས་འདི་ཚོ་ཁྱོད་ཚོའི་མགོ་ལ་བརྒྱབ་པས་མ་ཚད། ཧུ་ལུ་གྲོང་ཚོའི་ས་ཞིང་ཁྱོན་ཡོངས་ལ་གནོད་སྐྱོན་བཟོས་པའི་རྩིས་དེ་ཚང་མ་ཁྱོད་ཚོའི་སྒོ་ཁར་རྒྱག་གི་ཡིན། ཞུས་ཆེན། ངའི་བསམ་ཡུལ་ལས་འདས་སོང་། གནད་དོན་འདིའི་སྒང་ལ་ང་གཉིས་བསམ་འཆར་མ་མཐུན་པ་ཡོང་གི་རེད་བསམ་མ་བྱུང་། རང་གི་བསམ་བློ་ང་བློ་མཐུན་རྒན་གྲས་ཅིག་ལས་བག་འཁུམས་ཚ་དེ་འདྲ་ག་འདྲས་ཡིན་ན། ངས་ཁས་ལེན་གྱི་ཡིན། ཤང་གྲོང་ཁེ་ལས་དེ་ཚོ་ང་ཚོའི་རྫོང་གི་དཔལ་འབྱོར་འཕེལ་རྒྱས་ཀྱི་བརྒྱུད་རིམ་ནང་ལ་ལེགས་སྐྱེས་གཟེངས་སུ་ཐོན་པ་ཕུལ་མྱོང་ཡོད་པ་དེ་དངོས་ཡོད་གནས་ཚུལ་རེད། འདི་ངས་ཁས་ལེན་གྱི་ཡིན། ཡིན་ནའི་ཁོ་ཚོས་དཔྱ་ཁྲལ་སྐྱེལ་བའི་དུས་གཅིག་ལ་ད་དུང་ཁེ་ཕན་རག་མཁན་གཞན་དག་ཁག་ཅིག་མེད་འགྲོ། ཁོར་ཡུག་དང་རྗེས་རབས་ཀྱི་འཚོ་གནས་ཀྱི་དབང་ཆའི་བརྗེ་པོ་བརྒྱབ་པའི་དངུལ་ག་ལ་གང་འཚམ་ཅིག་སྒེར་གྱི་ཨམ་ཕྲག་ནང་ལ་བླུགས་ཡོད་མ་རེད་དང་། ཡིན་ནའི། ཁོ་ཚོའི་དངུལ་ལུགས་དང་མཐུན་བྱས་བྱུང་བ་རེད། ངས་བྱས་ན་དེ་འདྲ་ཨེ་ཡིན། མ་མཐའ་ལས་དོ་དམ་པ་ཁ་ཤས་ཀྱི་དངུལ་ལུགས་དང་མ་མཐུན་པས་མ་ཚད་ཁྲིམས་དང་མཐུན་གྱི་ཡོད་མ་རེད། ཁོ་ཚོས་སྦགས་བཙོག་བཏང་མཁན་ཁེ་ལས་ཆེན་པོ་དེ་ཚོ་འགེབས་སྲུང་བྱེད་ཀྱི་ཡོད་རེད། ཨ་མ་ལགས། ཁྱེད་རང་ང་དོགས་པ་གནང་གི་ཡོད་པས། ངས་རང་ལ་དོགས་པ་བྱེད་ཀྱི་མེད། ངས་ཨ་མ་གཅིག་གི་ངོས་ནས་མིན་ད། ངས་རྫོང་ཨུའི་ཧྲུའུ་ཅི་གཅིག་གི་ངོས་ནས་རང་ལ་ཡང་དྲན་སྐུལ་བྱེད་ཀྱི་ཡོད། ཁྱེད་རང་ཀུན་སློང་བཞག་ནས་བཀའ་མོལ་གསུང་དུས་གཞི་འཛིན་ས་དགོས་རེད། ཨ། རྒྱུ་མཚན། ཧ། ཡོང་ང་། ངས་རང་ལ་རྒྱུ་མཚན་བཤད་འོང་། དེ་སྔོན་ནང་གི་རྐང་འདྲེན་ཁྱོད་གཉིས་ཀྱིས། ཚོང་ཚོང་ཡིན་ན་ཞིག་རྒྱག་གི་ཡིན། ཞའོ་ཀྲུའུ་ཟེར་མཁན་དེ་དངུལ་དེ་གས་ཁབ་ལུག་མ་བརྒྱབ་ན་ངས་ཡོན་པའོ་ཐོའུ་ས་ཞིང་གིས་ཁྱོད་གཉིས་སྐྱེལ་དགོས་རེད་པས། ངས་ས་ཞིང་དེ་ཀྲེང་པའེ་རུ་ལ་མ་སྤྲད་པ་ཡིན་ན། ཁོའི་ཤོག་གུའི་བཟོ་གྲྭ་དེ་སྒོ་ར་དང་ཐག་ཉེ་པོ་དེ་འདྲ་ཡོང་གི་རེད་པས་ཨ། ད་ལྟ་ཤོག་གུའི་བཟོ་གྲྭའི་འཕེལ་རྒྱས་ཡག་པོ་ཡོད་ཙང་། དངུལ་དགོས་ན་དངུལ་དང་། སྨྱུག་མ་དགོས་ན་སྨྱུག་མ་ཡོད་རེད། ཨ། རང་བསམ་གཏོང་དང་། ཁོ་ཀྲེང་པའེ་རུ་གིས་ཀན་ཡག་ཙམ་མ་བྱས་པ་ཡོང་སྲིད་ཀྱི་རེད་པས། ཨ། རྩིས་དེ་ཚོ་གསལ་པོ་རྒྱབ་ཐུབ་ཀྱི་རེད་པས། འདི་ངས་གང་བྱུང་བཤད་རྒྱུ་རེད་པས་ཨ། འདི་ངས་གང་བྱུང་བཤད་རྒྱུ་རེད་པས། པཱ་ལགས། པཱ་ལགས། ང་རའི་ནོར་བ་ཧ་གོ་གི། ཁྱེད་རང་གི་སྙིང་ནད་སངས་རོགས་བྱས་ན། ཆང་ཆུང་ནང་ནས་དྲག་ཤི་ཤེས་ཐང་ནས་དྲག་ང་རང་སྡུག་རུས་བྱེད་ཀྱི་ཡིན། ངས་མི་ཚེ་འདི་ལས་མ་དག་པའི་ལས་ཀ་ག་རེ་བྱས་པ་ཡིན་ན། མི་ལ་གདོང་དང་ཤིང་ལ་པགས་པ་བྱས་པ་རེད། ངས་མི་ཚེ་འདི་མི་ལ་གདོང་བསྟན་མ་ནུས་པའི་ལས་ཀ་བྱས་མ་མྱོང་། ཡིན་ནའི་ཁྱོད་ཚོས་བྱས་པའི་ལས་ཀ་དེ་ཚོ་མིས་རྒྱབ་བཤད་རྒྱབ་ས་ཆགས་པ་རེད། ང་རྒས་ཙང་ཁྱོད་ཚོར་ཇུས་གཏོགས་བྱེད་ཐུབ་ཡ་མི་འདུག་གལ་སྲིད་ཁྱོད་ཚོའི་ཨ་མ་བསྡད་ཡོད་ན། ངས་ཁྱོད་ཚོར་སེམས་ཁྲལ་དེ་འདྲས་བྱེད་དགོས་ཁེལ་གི་མ་རེད། ང་ཕྱིན་བྱས་ཉི་མ་ཁ་ཤས་རྗེས་ལ་རང་གིས་རྙོག་དྲ་ཆེན་པོ་དེ་འདྲས་བཟོས། རང་གིས་ཞུ་ས་དེ་སུས་མི་ཤེས་ཀྱི་ཡོད་པས། མི་དེ་ད་ག་སེ་དེ་འདྲས་མ་བྱེད། རང་གིས་ཞུ་ས་ང་ཚོ་ཧུ་ལུ་གྲོང་ཚོ་ཀྲི་པུའུ་ཧྲུའུ་ཅི་ཧུ་ཀྲང་ཁྲོན་རེད། ཤེས་ཀྱི་ཡོད་པས། ང་ཚོ་ཧུ་ལུ་གྲོང་ཚོ་ཀྲི་པུའུ་ཧྲུའུ་ཅི་ཡང་ལག་པ་བཀྱག་ཆོག་ཆོག་ཡོད་རེད་པས། ངས་ཞུས་མེད། མ་ཞུས་ན་མི་ལ་རྨས་སྐྱོན་ག་འདྲས་སེ་ཕོག་རེད། ངས་འབུད་རྒྱག་བཏང་བྱས་པ་ཡིན། མ་ཟད་ངས་ཁྲང་ཆོས་ན་ག་པར་འཛིང་ཐུབ་རེད། ཡིན་ནའི་ངའི་ཀུན་སློང་དེ་ཡག་ག་རེད་ད། ངས་ང་ཚོའི་ཤོག་གུའི་བཟོ་གྲྭ་སྲུང་སྐྱོབ་བྱེད་ཡག་ཆེད་དུ། ངས་ཁོས་ཆུའི་དཀྱིལ་ལམ་དུ་འཁྱེར་རྗེས་ང་ཚོ་ཞུ་གཏུག་བརྒྱབ་པའི་བསམ་བྱུང་། བྱས་ན་ལིའུ་ཤིན་གཙང་པོ་ཚང་མ་བཙོག་ཆུ་རེད་པ། སྦས་གསང་ཐུབ་ཀྱི་རེད་པས། ཞུ་གཏུག་བརྒྱབ་ན་ཡག་པ་བཏང་ཤོག་གནས་ཚུལ་འདི་རང་གིས་འགན་འཁྱེར་ཐུབ་འདུག་གས། འགན་འཁྱེར་ཐུབ་ཀྱི་མ་རེད། ད་ལྟ་གོང་རིམ་ནས་བཙོག་སེལ་ཞིབ་བཤེར་བྱེད་ཀྱི་ཡོད་རེད་ལ། ང་ཚོ་སྐབས་གཉིས་པའི་ལས་གྲྭའི་འགོ་བཙུགས་འགྲོ་ཡོད་རེད། རང་དེ་འདྲ་བྱས་ག་རེ་མེད་ཁུལ་རེད། ང་དེ་འགན་འདི་མ་རེད་པས། ཀྲང་པའེ་རུ། ཁྱོད་རས་མི་ཉེ་ཉེ་གི་ལག་དམར་དེ་མར་སྟོན་ཤོག་ཁྱོད་རས་སུན་ལའེ་ཙི་ཁོ་མར་སྟོན་ཤོག་རང་གིས་མི་མ་སྤྲད་ན། ངས་རྟག་པར་ཁྱོད་ཚོའི་སྒོ་བཀག་བྱས་ཟིང་རྒྱབ་སྟེ། ཁྱོད་ཚོ་ལས་ཀ་བྱེད་མ་ཐུབ་པ་བཟོས། སུན་ལའེ་ཙི་ཁྱོད་རང་འཇོན་པོ་ཡིན་ན་མར་ཐོན་ཤོག་ཅོ། ཅོ། དཔེ་བསགས་སོང་། ཞུན་མ་བཟོ་གྲྭའི་ནང་ཡར་ཡོང་བྱས་ངས་བཀག་ཐུབ་ཡ་མི་འདུག་ད་ག་འདྲས་བྱེད་དགོས་རེད། ང་རོགས་བྱེད་ད། དངངས་སྐྲག་བྱས་གར་དོ། སྐབས་ཅིག་འདི་འདྲས་བྱས་རྗེས། ཉེན་རྟོག་པ་ཞིག་ད་སླེབས་ན་གོ་དོན་ལ་གཅིན་པ་ཤོར་བ། ག་འདྲས་བྱེད་དགོས་རེད་ད། རང་གི་མཛོད་ཁང་ནས་ཤོག་གུ་ཏོག་ཙམ་ལེན་བྱས་བཙོག་ཆུ་ནང་སྦངས་ཤོག་ཅོ། ཤོག་གུ་སྦངས་བྱས་ག་རེ་བྱེད་དགོས་རེད། མི་ལ་རྨས་སྐྱོན་ཕོག་པ་རེད་པ། ང་ཚོ་ལ་གྱོང་གུད་དེ་ཡོང་ཁ་བྱེད་དགོས་རེད། ལགས་སོ། ཅོ། ཞུན་མ་ཁོ་ནག་པོ་ཞེ་དྲག་བྱུང་མ་རེད་ངོ་། ཁོ་ཕར་ལོག་བཏང་ཤོག་ངོ་། སངས་རྒྱས་བཀའ་སློབ་རང་རེད། རྒྱུགས་ཤིག་ཝེ། མང་པོ་མ་ལ། མང་པོ་མ་ལ། དེ་ཚོ་ཚང་མ་དངུལ་དང་། ངས་ཤེས་སོང་། ངས་ཤེས་སོང་། ཀྲང་པའེ་རུ། ཁྱོད་རས་ང་དང་ཀོན་ཡ་ཙི། ད་དུང་ཝུ་ཁྲང་ཆོན་ལ་གནོད་སྐྱེལ་ཡག་འཇོན་ཐང་ཡོད་ན་མེད་པ། ཧེ། ཁྱོད་ར། ཁྱོད་ར་མར་མ་ཐོན་བྱས་གར་ཅིག་ཨ། ཁྱོད་ར་བྱབ་ཆུང་ཡིན་པས་ཨ། ཁྱོད་ར་མ། ཝེ་ཝེ། ང་ཀྲང་པའེ་རུ་འཚོལ་ག་ཡོང་བས། ཁྱོད་ཚོས་ང་དེར་ཁྲིད་བྱས་གར་ཅིག་ཨ། ང་ཀྲང་པའེ་རུ་འཚོལ་ཡོད། ང་དེར་ཡོད། ང་། ཁོང་ལོས། སུན་ལའེ་ཙི་ག་པར་ཡོད། ཁོ་ཝུ་ཁྲང་ཆོན་ལ་གནོད་སྐྱེལ་མཁན་གྱི་ཉེས་ཅན་པ་རེད། རང་གིས་ཁོ་ག་པར་སྦས་པ། རང་གིས་སྦས་ནའི་ཆོ་ཡོད་མ་རེད། ཏོག་ཙམ་ནས་ངས་ལེན་ཡུན་ཁྲང་ལ་ཕྱིན་བྱས་ཞུ་གཏུག་རྒྱག་པར་ཕྱིན་གོ། ངས་ཉེན་རྟོག་པ་ཁོ་ཟིན་བཅུག་ཁྱེད་རང་ཀུན་སློང་དེ་འདྲ་མ་གནང་དང་། དོན་དག་ག་རེ་ཡོད་ནའི་ང་གསུངས་དང་། སུན་ལའེ་ཙི་ཁྱེད་རང་སྤྲད་པ་ནས་ཕན་ཐོགས་ཡོད་མ་རེད། ཁོ་བབས་པ་ཡིན་ན་ཁྱེད་རང་གིས་ཟིན་ཐུབ་འདུག་གས། ཉེན་རྟོག་པ་སྙན་སེང་ཞུས་ནའི་འགལ་ཡོད་མ་རེད། ངས་ད་དུང་མོ་ཊ་བཏང་བྱས་སྐྱེལ་ཆོག་སྤྱི་བདེས་ཟིན་གྱི་ཡོད་ནའི་འདྲ། ག་རེ་བྱེད་ཀྱི་ཡོད་ནའི་འདྲ། ངས་ཁོ་འགེབས་སྲུང་བྱས་མ་ཡོང་། ཡོང་གི་འདུག་གས་ལ། ཡོང་ང་ཡོང་ང་ཡོང་ང་། བྱས་ན་སྔོན་ལ་རང་སྐོར་ཞིག་བཤད་ཚར་སོང་ན་ང་ཞུ་གཏུག་རྒྱག་པར་འགྲོ་གི་ཡིན། ཨོ། ངའི་སྐོར་བྲེལ་བ་ཡོད་མ་རེད། སྔོན་ལ་ཁྱེད་རང་གནས་ཚུལ་གསུངས་དང་། ང་གནས་ཚུལ་ག་རེ་ཡོད་རེད། ཡོང་ང་ཡོང་ང་ཡོང་ང་། རང་ཤོད་དང་། རང་གིས་དེ་རིང་གསལ་གསལ་ཐིང་ཐིང་ཞིག་མ་བཤད་པ་ཡིན་ན། ལས་སླ་པོ་མ་བཞག་ཐག་ཆོད་ཡིན། ཤོད་ཤིག་ཧ། བྱས་ན་ཡོང་ང་། ང་ཚོ་ཁྲང་ཆོན་སྐོར་བཤད་དོ། ཁྲང་ཆོན་རྨས་པ་དེ་གོ་མཚོན་ཆེན་པོ་ཅིག་རེད། དེ་འདྲས་ཡོང་ཡ་རྒྱུ་མཚན་ཡོད་རེད་ཨ། སུན་ལའེ་ཙི་ཡིན་ན་ཝུ་ཁྲང་ཆོན་གྱིས་བཙོག་སེལ་ཁ་དེ་བཀག་པ་རེད་བསམ་པ་རེད། ངས་ཤེས་གསལ་ལ་ཡ་ཝུ་ཁྲང་ཆོན་མ་རེད། མི་གཞན་དག་ཡོད་རེད། རེད་པ། ག་རེ། ང་ཨེ། ཡ། བཙོག་ཆུའི་སྦུ་ག་བཀག་མཁན་སུ་ཡིན་མིན་ངས་ག་པར་ཤེས་ཀྱི་རེད་ཨ། ཧ། བྱས་ན་ཁྱེད་རང་སྨན་ཁང་ལ་ཕེབས་དུས། གཟུགས་པོའི་སྒང་འདམ་སྙིགས་འདི་ག་རེ་བྱས་པ་རེད་ཨ། ཧེ། ང་རས་གཟབ་གཟབ་མ་བྱས་ཙང་རྫབ་དོང་ནང་ཟགས་བྱུང་། བྱས་ཙང་གཟུགས་པོའི་སྒང་འདག་པ་འགོས་དགོས་བྱུང་། འགྲིག་གནས་ཚུལ་འདི་ངས་བརྟག་དཔྱད་བྱེད་འདོད་མི་འདུག་ལ། རྩད་གཅོད་བྱེད་འདོད་མི་འདུག་ཨ། ངས་ཀོན་ཡ་ཙི་ཡང་བསྐྱར་སེམས་སྡུག་མ་ཡོང་ཡ་ཆེད་དུ་ཡིན། ཀོན་ཡ་ཙི་གཤག་བཅོས་ཁང་ལ་མ་འཛུལ་གོང་སྐད་ཆ་དེ། ངས་ད་དུང་བརྗེད་མེད། ངས་མི་ཚེ་གཅིག་བརྗེད་མི་འདུག་བུས་ང་རང་གཉིས་རྩོད་པ་མ་རྒྱབ་ཟེར་གི། མུ་མཐུད་རྩོད་པ་བརྒྱབ་ཡིན་ན་ཕྱོགས་གཉིས་ཀ་ལ་ཡང་གྱོང་གུད་ཕོག་གི་རེད། སྐད་ཆ་དེ་ཚོ་ཁྱེད་རང་གིས་རྙེད་ཡོད་ཀྱི་མ་རེད། ངས་བརྗེད་མེད། རང་བསམ་པ་ང་རང་དང་འཛིང་འདོད་ཞེ་པོ་ཅིག་ཡོད་རེད་བསམ་བྱུང་བས་ཨ། ང་མི་ཚེ་འདི་འཛིང་བྱས་དཀའ་ལས་ཁག་གི། ང་ཉི་མ་གཉིས་ཙམ་ལྷོད་ལྷོད་བྱས་བསྡད་དགོས་བསམ་ནས་རང་གིས་སྟེར་བཅུག་མི་འདུག་ཀྲང་པ་རུ། རང་གི་སེམས་ནང་དཀའ་ངལ་ཨ་ཙི་བླུགས་ཡོད་ན་མཚམས་བཞག་བྱས་གཡུག་ཞུ། ང་ཡང་འཛིང་འདོད་མི་འདུག་ཕན་ཚུན་སེམས་ནག་བྱེད་ཡག་གི་ཚོར་བ་དེ་འདྲས་སྐྱེ་འདོད་ཁྱོན་ནས་མི་འདུག་ཡིན་ནའི་ད་ལྟ་ཡོང་གི་མ་རེད། ངས་མཚམས་བཞག་ཐུབ་ཡག་མི་འདུག་ངའི་ཤོག་བུ་བཟོ་གྲྭ་རྒྱ་ཆེན་པོ་དེ་འདྲས་ངས་མཚམས་བཞག་པ་ཡིན་ན། མི་བརྒྱ་ཕྲག་ཁ་ཤས་ཀྱི་ལྟོ་གོས་དེ་ག་འདྲས་བྱེད་དགོས་རེད། ག་རེ་བྱེད་ག་འགྲོ་དགོས་རེད། ཡང་བསྐྱར་ཞིང་ལས་བྱེད་ག་འགྲོ་དགོས་རེད་པས། ལྟོ་སློང་ག་འགྲོ་དགོས་རེད་པས། མི་སྐྱིད་པོ་བྱུང་ཚར་སོང་ན་སྡུག་པོ་མྱང་ཐུབ་ཡོད་མ་རེད། ས་ཞིང་བཏབ་པ་ཡག་པོ་མེད་པ་ག་རེ་འདུག་ཨ། ས་ཞིང་ཡག་པོ་བཏབ་པ་ཡིན་ན་ལོ་ཏོག་ཡང་མང་ཙམ་བསྡུས་བྱས་སྐྱོ་པོ་ལས་ཀྱི་མ་རེད། གུང་ཁྲན་ཏང་གིས་ས་ཞིང་བཏབ་མཁན་གྱི་མི་སྐྱོ་པོ་བཞག་གི་མ་རེད། མ་གཞི་ང་རིག་གནས་མེད་ལ་ཡི་གེ་ཤེས་མེད། ཡིན་ནའི་སྒྲ་སྡུད་འཕྲུལ་འཁོར་ཡོད་རེད། སྒྲ་སྡུད་འཕྲུལ་འཁོར་ནང་ལོགས་ནས་བཤད་པ་ཚང་མ་ངས་གོ་གི་ཡིན། སྲིད་ཇུས་ཀྱི་ཐད་ལ་ཡང་ངས་རྩོད་པ་རྒྱག་གི་མེད། ང་ཚོའི་མིག་མདུན་གྱི་དོན་དག་བཤད་དོ། རང་གིས་ཆུ་འབྲུ་བཀག་ཙང་བཙོག་ཆུ་ནང་ལ་འཛུལ་བྱས། མཛོད་ཁང་བསྣུབས། ཐོན་སྐྱེད་བྱས་པའི་ཤོག་བུ་མང་པོ་ཞིག་མང་བཞག་དེའི་དཔལ་འབྱོར་གྱི་གྱོང་གུན་ཅིག་རེད། ཅི་སྟེ་ཡོང་བ་ཡིན་ན། གཟིམ་ཡག་དེ་སོན་ལགས་གཅིག་པོ་མ་རེད། ད་དུང་རང་ཡོད་རེད། འདུག་བྱས་ནས་ཡོང་འདུག་གས། གནས་ཚུལ་འདི། ངས་རང་ཐར་པ་བཏང་ཆོག་རང་གིས་ཟིང་མ་ལངས་པ་བྱས། ང་ཡ་སུན་པོ་མ་བཟོ་ད། ངས་ཁས་ལེན་ཆོག་ཏོག་ཙམ་ནས་སོན་ལགས་ཁྲིད་བྱས་ཝུ་ཁྲང་ཆོན་ནང་ཕྱིན། དངུལ་སྤྲད་དགོས་བྱུང་ན་དངུལ་སྤྲད། སྨན་བཅོས་བྱེད་དགོས་བྱུང་ན་སྨན་བཅོས་བྱས། ཁྱེད་རང་བྱས་ན་ཡོང་འདུག་གས། ད་དུང་ག་རེ་ཡོད། ངས་གྱོང་གུན་ད་ག་རང་འཁྱེར་བས་ད་དུང་ག་རེ་ཡོད་རེད། ངས་རང་ལ་ཡ་བཟོ་གྲྭ་སྒོ་བརྒྱབ་ཟེར་གྱི་མེད། ངས་རང་ལ་ཡ་བཟོ་གྲྭའི་བཙོག་ཆུ་དེ་ལིའུ་ཤིའི་གཙང་པོའི་ནང་མ་བཏང་རོགས་ཟེར་གྱི་ཡོད། ཡོང་འདུག་གས་ཨ། ཡོང་ང་། ཡིན་ནའི་ང་དུས་ཚོད་དགོས་ཡོད། འགྲིག་གི་རེད་པས། ཡོང་ང་། ངས་སྒུག་ཆོག་རང་གིས་ཁ་དན་ཚིག་ལ་མ་གནས་ན་ངས་ད་དུང་རང་འཚོལ་ག་ཡོང་གི་ཡིན། ངས་རང་ལ་བཟོ་ལྟ་བཟོ་མ་ཐུབ་ནའི་རང་ལ་བཟོ་ལྟ་བཟོ་ཐུབ་མཁན་ཡོད་རེད། ཡོང་ང་། ང་བཟོ་ལྟ་བཟོས་པའི་དུས་ལ་ཡ་རང་ངུས་པའི་དུས་ཚོད་རེད། རང་ག་རེ་བཤད་པ། ངས་བཤད་ཡ། ང་བཟོ་ལྟ་བཟོས་ན་ཁྱེད་རང་བཟོས་པ་དང་གཅིག་པ་རེད། ཐུགས་ཡིད་མ་ཆེས་ན་རྗེས་མ་གཟིགས་ཆོག་རེད་ཨ། ཁོང་བཏང་ཤོག་ང་བཟོ་ལྟ་བཟོ་ཡ་ཨེ། ངའི་ནང་གི་རྒྱུ་དག་མེད་པའི་བཟོ་གྲྭ་དེའི་ལས་ཀ་བྱེད་མཁན་དེ་གས་ལ་ཟེར་གྱི་ཡོད་རེད། ཧ་ཐོག་ད་ངས་ཁོང་ཚོ་དེ་གས་གསོ་རྒྱུ་རེད། ཨོ་ཙི། ཨ་ཙི། ཨ་ཙི་རང་ཐོན་ཡོང་གི་རེད། ག་ཅི་ག་ཡར་སྦུག་ལ་རྒྱུགས་ཉོན། ཨ་ཙི་ཨ་མ་ལགས། ངས་ཞུ་བ་གསན་དང་། ང་ཁང་པའི་ནང་ལ་དངོས་གནས་འབུ་སུ་རེ་ལྟོགས་གི། མར་ཐོན་བྱས་གློག་ཐིག་ལྟ་དགོས་བསམ་བྱུང་། ཨ་ཙི། ད་བྱས་ན་མར་སྡོད་ད། ཨ་ཙི་ཨ་མ་ལགས། ངས་འདི་ཕྱི་ལོགས་ལ་རྨ་ཏོག་བཟོས་ཙམ་རེད། གནད་འགག་རྗེས་སུ་གང་ཡོད་མ་རེད། ཁྱེད་རང་གིས་ང་ཏོག་ཙམ་ཐག་ཆོད་གནང་དང་། ཨ་ཙི་ད་སྡོད་ད་སྡོད་ད་སྡོད་ད། ཨ་ཙི་ངས་བྱའོ། ཨ་ཙི་ཨ་མ་ལགས། ཁྱེད་རང་བཞུགས་དང་། ངས་ཁྱེད་རང་ཞུས་མ་བྱུང་བས། འགན་རྗེས་སུ་གང་ཡོད་མ་རེད། ང་རང་ཡོང་པ། ཨ་མ་ལགས། ཁྱེད་རང་གཟིགས་དང་། ངས་ཁྱེད་རང་ཞུས་མ་བྱུང་བས། གནད་འགག་རྗེས་སུ་གང་ཡོད་མ་རེད། ཁྱེད་རང་ཡང་མ་སྐྱིད་པ་བྱུང་བས། ལགས། ཆབ་གང་མཆོད་དང་། རང་ལ་ཅིག་ལྟོས་དང་། ལོ་ཆེན་པོ་དེ་འདྲས་སླེབས་ནས། ད་དུང་ང་སེམས་ཁྲལ་བཟོས་བྱས། ཤོག་གུ་བཟོ་གྲྭའི་དོན་དག་ལ་ཇུས་གཏོགས་མ་བྱེད་ཟེར་ན་ནི་རང་གིས་ཉན་གྱི་མ་རེད། ཨ་མས་བསམ་བློ་བཏང་ནས་ཤེས་ཀྱི། གལ་སྲིད་རང་ལ་གནས་ཚུལ་རང་ལྷག་ཁ་བྱས་ན། ང་གཅིག་པོ་ལས་ན་ག་འདྲས་ཆོག་རེད། ཨ་མ་ལགས། ངས་ཞུས་པ་གསན་ཨ། དེ་རིང་གནས་ཚུལ་འདི། ང་རས་གཟབ་གཟབ་མ་བྱས་ཙང་བྱས་སོང་། སོན་ལའེ་ཟེར་མཁན་ཁོ་ཁ་ཐོག་འདི་ལས་མེད་པ། ཁོ་ཆུ་ཡོད་པ་ཆ་བཞག་ནས་ལས། ཨ་ཙི། ཁོ་ང་གལ་ཆེ་ཐུབ་མ་རེད། གལ་ཆེ་མ་སོང་། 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 ཁོས་གལ་ཆེ་ཐུབ་ནས་མ་ཐུབ་ནས་ང་ཤེས་ཀྱི། རང་ད་དུང་མནའ་མ་གཅིག་ལེན་མ་ཐུབ་འདི་བསམ་བློ་འཁོར་དུས་ཨ་མ་གནོང་འགྱོད་ཞེ་པོ་ཅིག་སྐྱེ་གི། རང་གིས་ཞིང་ལས་ཚན་རྩལ་ས་ཚིགས་ཀྱི་ལས་ཀ་ཡག་པོ་འདི་གཡུག་བཞག་བྱས་གྲོང་ཚོའི་ཀྲི་པུའུ་ཧྲུའུ་ཅི་བྱེད་ག་ཕྱིན། ད་ད་ལྟ་ཡང་མི་ཉེས་བྱས་དེ་འདྲས་རེད། ཨ་མ་ནི་ཞེ་པོ་ཅིག་ཞེད་ཀྱི། ཨ་མ་ལོ་ཆེན་པོ་དེ་འདྲས་རེད། ད་ཞེད་སྣང་ག་ཚད་བཟོད་ཐུབ་ཀྱི་རེད་ཨ། ཁོ་ ཁོ་ཀྲང་པའེ་རུའུ་དང་སུན་ལའེ་ཙི་བསམ་པ་ནག་པོ་དེ་འདྲས་རེད། རང་གིས་ད་དུང་ཁོ་ཚོ་གཅིག་བཤད་ག་ཕྱིན་བྱས་ག་རེ་བྱེད་ག། ཨ་མ་ལགས། དེ་རིང་ཁྱེད་རང་ག་རེ་གནང་སོང་། སྔོན་མ་གི་དོན་དག་སྙིང་པོ་ཚང་མ་བཏོན་བྱས་གསུང་གནང་བྱས་ག་རེ་གནང་ག། ལགས། ད་འགྲིག་སོང་འགྲིག་སོང་། དེ་རིང་ངས་ནོར་ཤག། དངོས་གནས་ཡིན། ངས་རྗེས་མ་ནས། ཁྱེད་རང་ཞལ་ཉན་གྱི་ཡིན། ཨོ། ད་དུང་ནང་སྒོ་ཐོན་པ་ཡིན་ན་ངས་ཁྱེད་རང་ལ་ཁས་ལེན་ཆོག། སྒོའི་སྒང་ལ་ལྕགས་ཞྭ་ཞིག་གོན། ད་དུང་གཟུགས་པོའི་སྒང་ལ་དེ་འདྲས་ཤིག་གོན། ངས་འདུག་སེ་འགྲོ་གི་འགྲོ་གི་འགྲོ་གི་མདུན་ལ་གནས་ཚུལ་ཡོད་པ་མཐོང་བ་ད་ག། འདུག་སེ་སྐོར་ར་ཞིག་བརྒྱབ་བྱས་གབ་བསྡད་ཡིན། གཟིགས་དང་། ད་དུང་ང་རྨས་སྐྱོན་བཏང་ཐུབ་འདུག་ག་ལགས། དེ་ག་འདྲ་པོ་འདུག་ལོ། ད་དེ་འདྲ་བཤད་མི་དགོས། རང་གི་བསམ་པ། རང་གིས་སོ་སོ་རུས་སྦལ་གྱི་བཟོ་འདྲ་ཅིག་བཟོས་ན་ང་མ་ཤེས་པ་བྱས་དགའ་གི་རེད་བསམ་བྱུང་ངས། ཁྱེད་རང་གཟིགས་དང་། བཞད་མོ་བཞད་ཀྱི་ཡོད་པའི་བཟོ་འདྲ་ཅིག་ཡར་མཆོང་གི་ཡོད་པའི་བཟོ་འདྲ་ཅིག་འདི་རྒན་གོག་སྤུ་གུ་བྱེད་སྟངས་རང་རེད། ཨ་མ་ལགས། ཁྱེད་རང་ཐུགས་སེམས་སྤྲོ་པོ་བྱུང་ན་ང་བློ་བདེ་པོ་འདུག། ཨ་མ་ལགས། ཁྱེད་རང་གཟིགས་དང་། ངས་ད་དུང་ཁྱེད་རང་ཡང་བསྐྱར་འཁྲབ་བོ། ཨ་ཅག་ཅིང་ལགས། ཨ་ཙི། ཞུས་ཆིན་རེད་འདུག་གོ། ཞུས་ཆིན། རང་ཡོང་པས། ཨ་ཅག་ཅིང་ལགས། ངས་གོ་ཐོས་ལ་ཅོ་ཁྲང་ཅོན་རྨས་སྐྱོན་ཕོག་ཤག་ཟེར། བྱས་ཙང་ཆེད་མངགས་ལྟ་ག་ཡོང་བ་ཡིན། ཨ་ཙི། ཅོ་ཁྲང་ཅོན། རང་ད་ལྟ་ག་འདྲས་འདུག། སྣང་དག་མི་འདུག། རྫོང་དཔོན་ཞུས་ལགས། ཁྱེད་རང་བཞུགས་དང་། ཨ་ཙི། སྡོད་དང་། ཨ་ཅག་ཅིང་ལགས། ཞོར་ལ། ཨ་ཙི། རང་འདི་འདྲས་བྱེད་དགོས་མ་རེད། ཨ་ཙི། སྡོད་དང་། ཞོར་ལ། ངས་གནས་ཚུལ་གྱི་བརྒྱུད་རིམ་ཅིག་ཤེས་རྟོགས་བྱེད་ག་ཡོང་བ་ཡིན། དེ་ག་འདྲི་དགོས་ཡག་ཡོད་རེད། ང་བརྟག་དཔྱད་བྱེད་ཡག་གི་ཆུ་ལེན་ག་འགྲོ་དུས། གཟབ་གཟབ་མ་བྱས་བྱས་བརྡབས་བྱུང་། ག་རེ་གཟབ་གཟབ་མ་བྱས་ཟེར་དགོས་རེད། མིས་ཉེས་བཞག། ཨ་མ་ལགས། བུ། མི་ཚོ་ལ་རུ་དགོས་ཀྱི་ཡོད་རེད། ཞུས་ཆིན། ངས་རང་ལ་ཞོ་འཐེན་ཆོག། ཁྲང་ཆོན་གྱི་ཀྲི་པུའུ་ཧྲུའུ་ཅི་གོ་གནས་དེ་མེད་པ་བཟོས་དང་གོ། ཨ་མ་ལགས། བུ་སྤྱིར་བཏང་གི་ཞིང་པ་ཅིག་བྱས་ནས་ང་སྐྱིད་པོ་ཡོང་ང་། དེ་འདྲས་བྱས་ན་མ་མཐའ་ལས་ཉེན་ཁ་ཡོད་མ་རེད་པ། ཨ་ཅག་ཅིང་ལགས། གནས་ཚུལ་འདི་ང་མི་གཅིག་གིས་ཐག་ཆོད་ཀྱི་མ་རེད། རྫོང་དཔོན་ཞུས་ལགས། ཁྱེད་རང་གིས་ངའི་ཨ་མ་ལགས་ཀྱིས་གང་བྱུང་ཞུས་པ་མ་གསན་ཨ། འདི། གནས་ཚུལ་གང་ཡོད་མ་རེད། དངོས་གནས་ཡིན། གལ་སྲིད་ཁྱེད་རང་ཕྱག་ལས་གཞན་དག་ཡོད་ན་ཁྱེད་རང་གཉེར་ཐད་ཤིག། ང་ཚོ་དེ་སྣང་དག་མེད། རེད་པ་ཨ་མ་ལགས། བྱས་ན་ཡོང་ང་། ཅོ་ཁྲང་ཆོན། རང་བློ་བདེ་པོ་བྱས་ངལ་གསོ་རྒྱོབ། ང་འགྲོ་གི་ཡིན་ད། བྱས་ན་རྒྱུགས་ཨ། དེ་ཨ། དེ་ཨ། ཨ་ཙི། ཨ་མ་ལགས་ཁྱེད་རང་ད་གིན་ག་རེ་གསུང་གི་ཡོད། ད་གཡུག་བཞག་ན། ཁྲང་ཆོན་ནང་ལ་བསྡད་ཡོད་པས། ཨ་ཙི། རྫོང་དཔོན་ཞུས་ལགས་ཕེབས་འདུག། གཏམ་བཟང་ཐེངས་མ་མ་ཐོན། གཏམ་ངན་ཡུལ་གྱར་བྱས་པ་རེད། རྫོང་དཔོན་ལགས་ལ་ཐུགས་སུན་བཟོས་ཤག། ག་ཅི་ཡོང་། ངོས་ལེན་ཞུ་ག་ཡོང་པས། སུན་ཁ་རག་གི་རྒྱུད་སེམས་ཚོང་པ་ཅིག་རེད། སྐྱོན་ཞིབ་ཡི་གེ་ནི་བྲིས་མ་ཤེས་ཙང་། སོ་སོས་སོ་སོ་དེ་འདྲས་བཟོས་པ་རེད། མདོག་དེ་ཉན་པོ་རེད་འདུག་དེ་སེམས་པའི་ཁྱད་རེད། ག་རེ་སེམས་པའི་ཁྱད་ཟེར་གི་རེད། ང་ཚོ་གཞན་དག་བྱེད་མ་ཐུབ་ན་ཡོད་དེ་ཡང་ནི་ཡོད་འགྲོ། ཁྱེད་ཚོས་རྗེས་མ་ཁྲང་ཆོན་ལ་ཉན་པོ་མ་བྱས་ན་ད་གས་རྒྱག་རྩིས་ཡིན། ཧ་གོ་སོང་ངས། ད་ལྟ་མི་ལ་རྨས་སྐྱོན་བཏང་ཙང་། ངོས་ལེན་གཅིག་པོ་གིས་འགྲིག་གི་ཨ་ཡོད། ཧྲུའུ་ཅི་ཡན་ལགས་ཀྱིས་ང་བཀའ་མངགས་གནང་རྗེས། ཡིན་གཅིག་བྱེད་གཏེ་དེ་ཉེས་པ་ཚ་ཐག་ཆོད་ཅིག་བཏང་སོང་གི། དེའི་ནང་ལ་རང་ཚུད་ཡོད་རེད། རེད་རེད་རེད། ངས་མི་ཁྲིད་ཡོད་ད་ག་རང་གིས། དང་པོ་བྱས་ན་ཁྲང་ཆོན་ལ་དགོངས་དག་ལབ། དེ་ནས་རྫོང་དཔོན་ཞུས་ལགས་དགོངས་འཆར་ཉན་དགོས་བསམ་བྱུང་། དོ་བདག་ཡིན་ན་ག་རེ་བྱེད་དགོས་ཡིན་ནའི་ད་ག་བྱེད་རྒྱུ་རེད། ཅོ། ཁྱོད་རང་གིས་ང་རོགས་བྱེད་ཡོང་ས་རུ་ཁ་དན་ཚིག་ལ་མ་གནས་པ་དེ་འདྲ་ག་འདྲ་རེད། རྫོང་དཔོན་ཞུས་ལགས། སྐུ་མཁྱེན་ད་རེས་ང་ཐར་པ་ཞིག་བཏང་རོགས་གནང་། ཁྲང་ཆོན། ཀྲི་པུའུ་ཧྲུའུ་ཅི་ཁྲང་ལགས། ངས་རང་ལ་ཆེད་མངགས་གནོད་སྐྱེལ་མེད་པ། ཁ་ཚོམ། ངས། འགྱོད་བཤགས་བསམ་ཏོག་ཙམ་བཤད་མེད་པ་དེ་འདྲས། རྫོང་དཔོན་ཞུས་ལགས། ད་དུང་དོ་བདག་ཞུ་རེད། ངས་ཁྱེད་རང་ལ་ཞུ། ཐག་གཅོད་ག་འདྲ་གནང་མིན་ཁྱེད་རང་གཟིགས་དང་། ད་དུང་སུ་ཡོད་རེད། ཁྱེད་རང་པཱ་ལགས། ངའི་པཱ་ལགས་ཨེ། དོན་དངོས་ཐོག་ཆུ་མགྲོན་ཁང་གཉེར་འདི་ལ་ཁྱེད་རང་པཱ་ལགས་རེད། ཁྲང་ཆོན་ཡིན་ནའང་ཆུ་དཔེ་ལེན་པ་དང་ཁབ་ཁྱེར་བྱས། མཐའ་མ་དེ་ཡིན་ནའང་ཞའོ་སུན་གྱིས་གོ་མཚོན་ཤོར་བ་རེད། ཁྱེད་རང་པཱ་ལགས་ཀྱིས་བཙོག་ཆུ་བཀག་ཙང་སྨྱུག་ཆུ་ནང་ལ་འཛུལ་རྗེས་ཐོན་སྐྱེད་བྱས་པའི་ཤོག་གུ་མང་པོ་ཞིག་སྤངས་ཤག་གྱོང་གུན་ཆེན་པོ་མི་འདུག་ཁྲི་ཁ་ཤས་ཤིག་རེད། ག་རེ། ད་བྱེད་དུས་ཇ་དོང་རྐང་གཅིག་ཞུས་མའོ་ཡིན་པ་རེད། དེ་འདྲའི་རྒན་པ་ལ། ཁ་སང་རྐུན་མ་ཅིག་ཁྱེར་བྱས་ག་རེ་བྱེད་མཁན་ཡིན་ན་བསམ་བྱུང་ངས་ནི། ད་བྱེད་དུས་འབག་བཙོག་བཏང་ས་དེ་དཀའ་ཁག་ཆེན་པོ་ཡིན་པ་རེད། འདི་བཀག་ན་བཀག་པ་རེད། ཡིན་ནའི་ང་ཚོ་ཁྲང་ཆོན་ལ་ཉེས་པ་དེ་འཁྱེར་བཅུག་བྱས་ག་རེ་བྱེད་མཁན་ཡིན་ན། གཟིགས་དང་། དཔང་མི་ཞིག་ལྟ་ཐུབ། ཟིན་དགོས་པ་རང་རེད། ཨ་མ་ལགས། ཁྱེད་རང་དྲང་མ་དྲང་ག་རེ་གསུང་གི་ཡོད། འོ་ཡ། ཁྱེད་རང་ཀོ་ལེ་ཁ་བདེ་བ་རེད། བུ་ལ་ཡ་སྐུ་ངལ་སོང་ང་འཐེན་གནང་ཞིག་ང་ཚོ་དེ་དོན་དག་བཤད་འོ་ཡོད། ལ། ཨ་ཙི། ངས་གང་བྱུང་མང་བྱུང་ག་རེ་བཤད་སོང་ཨ། ང་སང་ཉིན་རང་ཁོ་འཚོལ་ག་འགྲོ་གི་ཡིན། ཁོ་གསལ་པོ་ཅིག་བཤད་རུ་བཅུག་གི་ཡིན། འོ་ཡ་འོ་ཡ་འོ་ཡ། སང་ཉིན་འཚོལ་ཆོག་རེད། ད་ནི་ངེད་ལ་ཡར་ཐད་ཤིག་ངས་ཁྱེད་རང་ཞུ་འཐེན་ཆོག་ང་ཚོ་ཡ་དོན་དག་བཤད་འོ་ཡོད། ལགས། བུ་ལ་ཡར་ཐད་ཤིག་ཀྲུའུ་རིན་ཀྲེན་ལགས། གཟིགས་དང་། མི་སྣ་ཚང་མ་དེ་བསྡད་ཤག་ངས་ག་འདྲས་དོན་དག་དེ་ཐག་གཅོད་བྱེད་མིན་ཅིག་བཤད་ཀྱི་ཡིན། ང་ཡིད་ཆེས་ཡོད། ཁ་ཀྲང་སུན་ལགས་ཀྱིས། ང་རྐང་བཙུགས་ནས་རྨས་སྐྱོན་བཏང་རྒྱུ་མ་རེད། རེད་མ་རེད། རེད་རེད་རེད་རེད། དེ་གོ་ནོར་ཐེབས་རྒྱུ་རེད། རེད་པ། ཡིན་ནའི་ཀྲུའུ་རིན་ཀྲེན་ལགས། དོན་དག་ཅིག་ཁྱེད་རང་གིས་ང་ཁས་ལེན་དགོས་ཡོད། ཨ་ཁུ་ཞུས་ལགས། འཚོལ་ག་མ་ཐད་རོགས་གནང་། ངའི་བསམ་པ། ང་ཚོའི་དོན་ཆེན་དོན་ཆུང་གྱུར་པ་དང་། དོན་ཆུང་མེད་པར་གྱུར་པའི་རྩ་དོན་ལྟར་དོན་དག་དེ་ཐག་གཅོད་གནང་ན། ངའི་བསམ་ཚུལ་ད་ག་ཡིན། རྫོང་དཔོན་ལགས་ལ་དགོངས་ཚུལ་ག་རེ་ཡིན་ན། དངུལ་སྐྱིན་ཚབ་སྤྲད་ཡ། ངས་པཱ་ལགས་ལ་ཤོག་གུ་བཟོ་གྲྭ་སྤྲོད་ཟེར་ལབ། ཡིན་ནའི་གནས་ཚུལ་འདི་བཙོག་ཆུ་བླངས་ཙང་། འབག་བཙོག་གི་གནད་དོན་འདི་རང་གིས་ངེས་པར་དུ་ཐག་གཅོད་བྱེད་དགོས་རེད། ངས་ད་ལྟ་ཐབས་ཤེས་བཏང་བའི་སྒང་ཡིན། སྨན་ཁང་ནས་ལོག་པའི་རྗེས་ལ་ངས་བཙོག་ཆུ་བཅོས་སྒྲིག་གི་སྒྲིག་ཆས་ཉོ་སྒྲུབ་བྱེད་ཀྱི་ཡོད། འདུག་སེ་ན། ཁྱེད་རང་པཱ་ལགས་ཀྱི་སྐྱིན་ཚབ་འདི་སྤྲད་གནང་མ་རེད། ཁྲང་ཆོན་གྱི་སྨན་སྦྱིན་ཡིན་ན། བཏང་དགོས་ཡ་དེ་ངས་བཏང་གི་ཡིན། ཁྱད་མི་འདུག་ཁྱད་མི་འདུག་དྲང་པོ་བཤད་ན། རྨས་སྐྱོན་ཆུང་ཆུང་རེད། ཡིན་ནའི་ཀྲུའུ་རིན་ཀྲེན་ལགས། གལ་སྲིད་ཁྱེད་རང་ལ་དངོས་གནས་དངུལ་ཡོད་ན། ཁྱེད་རང་གིས་བཙོག་ཆུ་གཙང་སེལ་བྱེད་ཡག་གི་སྒྲིག་ཆས་དེ་ཚོ། ང་ཚོ་ཞིབ་པ་བརྒྱབ་ན། ལ། དུས་བཅད་བཟོས་རྗེས་སླེབས་ཆོག་རེད། སྐབས་དེ་དུས་ངས་མི་བཏང་རྗེས་ཞིབ་བཤེར་བྱེད་གར་བཏང་གི་ཡིན། ཡོང་ང་། ཡོང་ང་ཡོང་ང་། ཁྱེད་རང་ཉིན་སྐམ་པོ་ན། དགོངས་མ་ཚོམ། ད་བྱས་ན། ང་ཡང་འགྲོ་གི་ཡིན། ལགས་སོ། ཨོ་རེད། རྫོང་དཔོན་ཞུས་ལགས། ཁྱེད་རང་ཕར་ལོག་རྗེས་ཨ་ཁུ་ཞུས་ལགས་ལ། ང་གལ་ཆེན་འདུག་གསུངས་ཨ། ཨ་ཙི་ཞུས་ཅིན། ཉི་མའི་གུང་རང་ལས་ཀ་མ་ཕྱིན་བྱས། དེ་ག་རེ་བྱེད་ག་ཡོང་པ། གནས་ཚུལ་ཐོན་ན་ང་ལོག་ཡོང་དགོས་བྱུང་། དེ། གནས་ཚུལ་ག་རེ་ལྷག་སོང་། གཞན་དག་ང་གལ་བཤད་ཡ་མེད། པཱ་ལགས། སང་ཉིན་དངུལ་འདི་ཀྲེན་པའེ་ཀྲུང་ལ་སྐྱིན་པ་སྤྲད་ག་ཐད། དེ། ང་ག་རེ་ཡིན་སྲིད་དངུལ་ཁོར་སྐྱིན་པ་སྤྲད་དགོས་རེད་ཨ། ཞུས་ཅིན། རང་གིས་རྒྱུ་མཚན་ཤོད་དང་། པཱ་ལགས། ང་ལོག་ཡོང་པས། འོ་ཙི། ཞུས་ཅིན་སླེབས་འདུག་ག་རེ་བྱས་སོང་། རླུང་ལངས་པ་རེད་པས། རླུང་ལངས་ནས་ག་རེ་ཡོད་རེད། ང་ཟ་མཁན་ཡིན་པས། ཨ་ཅག་ཞུས་ཀྲེན། ང་པཱ་ལགས་དང་སྐད་ཆ་ཚིག་ཁ་ཤས་བཤད་དགོས་ཡོད། རང་ལས་ལོག་རྒྱུགས་དང་། པཱ་ལགས། ཡང་མེད་ན། ངས་དེ་ཏོག་ཙམ་བསྡད་འོ། ཤེས་མ་གཏོགས་ཏོག་ཙམ་ནས་ཁྱེད་གཉིས་རྩོད་པ་ཤོར་ན། ངས་བེད་མོ་བྱས་ཆོག་རེད། ཁ་མ་རང་རེད། དེ་རང་དོན་དག་ཡོད་མ་རེད། ཡར་ཚུར་རྒྱུགས། པཱ་ལགས། ཁྱེད་རང་དོན་མེད་དགོས་མེད་ལ་མིའི་བཙོག་ཆུ་བཏང་སའི་སྦུ་གུ་བཀག་བྱས་ག་རེ་གནང་ག་ཁྱེད་རང་གིས་སྦུ་གུ་བཀག་མིའི་མཛོད་ཁང་ནང་ལ་ཆུ་ཁེངས། ད་དུང་ཅོ་ཁྲང་ཆུའི་རྨས་སྐྱོན་ཕོག་གོ་བཟོས། འདི་ཁྱེད་རང་གིས་མ་སྐེམ་བྱས། ད་དུང་ང་ཚོ་སྐད་ཆ་དྲིས་བྱས། མིས་ང་དགྲ་མ་བསགས་ན། ངས་མི་ལ་དགྲ་བསགས་མ་རེད། ཨ། ངས་ཁོང་ཚོའི་བཙོག་ཆུ་སྦུ་ག་བཀག་ཡ་ང་ལས་ཀ་མེད་ཙང་བྱས་པ་རེད་ཨ། ཁོང་ཚོས་ལིའུ་ཤིའི་གཙང་པོ་དང་ངའི་ས་ཞིང་ལ་གནོད་མ་སྐྱེལ་རོགས་བྱས་ན་བསམ་བྱུང་། ཨ་ལས། ངས་ཁོང་ཚོའི་འཁོར་ཁང་ཆུས་བསྣུབས་ཙང་སྐྱིན་ཚབ་འཇལ། ཁོ་ཀྲེང་པའེ་རུང་གིས་ངའི་ས་ཞིང་ལ་བཙོག་སྐྱོན་བཏང་ན་སྐྱིན་ཚབ་འཇལ་དགོས་མ་རེད་པས། སྐྱིན་ཚབ་འཇལ་དགོས་བྱུང་། ངས་ད་གིན་རང་ཧྲུའུ་ཅི་ཡན་ལགས་ལ་ཞུས་པ་ཡིན། རྗེས་མ་ཆེད་སྤྱོད་ཀྱི་ཁོར་ཡུག་སྲུང་སྐྱོབ་ཀྱི་ཐེབས་རྩ་བཟོས་རྗེས། དངུལ་འདི་གས་ཀྱིས་ཁོར་ཡུག་སྲུང་སྐྱོབ་དང་། ཐོན་སྐྱེད་སླར་གསོ་བྱེད་ཡག་ལ་བཏང་ཡག་རེད། ཡིན་ནའི་འདི་གས་ངས་གོམ་པ་རེ་རེ་བྱས་བྱེད་དགོས་རེད་མ་རེད། ཁྱེད་རང་གི་ད་ལྟའི་གནང་སྟངས་འདི། འགལ་ཟླ་ཆེ་རུ་འགྲོ་རྒྱུ་རང་རེད། ཁྱེད་རང་གིས་སོ་སོ་སྙིང་ནད་སངས་ཡག་གི་ཆེད་དུ་གནང་བ་རེད། དེ་རིང་ཅོ་ཁྲང་ཆོན་ལ་རྨས་སྐྱོན་དང་། ད་དུང་འདི་འདྲའི་ཟིང་བསླངས་པ་ཡིན་ན་སང་ཉིན་སྲོག་རྨས་སྐྱོན་ཕོག་འགྲོ་ཡོད་ན། ཁྲང་ཆོན་གྱིས་རང་ལ་ཐེངས་མ་ག་ཚོད་བཤད་ཆོག་ཨ། ངས་རང་ལ་ཐེངས་མ་ག་ཚོད་བཤད་ཆོག་རང་གིས་ཡ་བྱེད་མྱོང་ཡོད་པས། ཨ། བཙོག་ཆུའི་བཟོ་གྲྭ་འདིས་རྟག་པར་ལིའུ་ཤིའི་གཙང་པོ་སྐྱག་གཅིན་བཏང་གི་འདུག་ཨ། ཁྲང་ཆོན་ལ་རྨས་སྐྱོན་ཕོག་ཙང་། ཁོ་ཚོ་ཞེད་བྱས་ཉི་མ་གཅིག་རང་མཚམས་འཇོག་བྱས་པ་རེད། ཀྲེང་པའེ་རུང་གིས་ད་ལྟ་དངུལ་བཏོན་བྱས་བཙོག་ཆུ་གཙང་སེལ་བྱེད་མཁན་སྒྲིག་ཆས་ཉོ་རྩིས་འདུག་སྒྲིག་སྦྱོར་བྱས་ཚར་སོང་ན། གཙང་པོའི་ནང་བཤངས་པའི་ཆུ་ལ་འབག་བཙོག་ཡོད་མ་རེད། གནད་དོན་ཐག་གཅོད་བྱེད་དགོས་ད་དགོས། ཡིན་ནའི་ཁྱེད་རང་གི་ཐག་གཅོད་བྱེད་སྟངས་དེ་འདྲ་མ་རེད། དེ་སྔོན་ཁྱོད་ཚོས་ཤོག་བུའི་བཟོ་གྲྭ་བརྒྱབ་པ་དེ་ངས་མོས་མཐུན་ཁྱོན་ནས་མེད། ད་གནད་དོན་ལྷག་སོང་ཨ། དེ་ཚང་མ་ཁྱོད་ཚོས་བཟོས་པ་རེད། ཨ། ང་གནོད་འཚེ་ཕོག་མཁན་ཅིག་ཡིན། ཇུས་གཏོགས་ཡང་བརྒྱབ་མ་ཆོག་པ། རླུང་ཡང་བསྟན་ཆོག་མ་རེད་པས་ཨ། ངས་རང་བཤད་འོ་ཞུ་ཅི། ང་ཤི་སོང་ན། ཁྱོད་ཚོ་ག་རེ་བྱེད་སྙིང་འདོད་ནའི་བྱེད། ང་ད་ལྟ་གསོན་པོ་བསྡད་ཡོད་ཙང་། ཁྱོད་ཚོས་ང་ཕྱི་མའི་ལམ་ལ་ཡ། མ་དགའ་ན་ཡོང་གི་འདུག་གས། ངས་བུ་མོ་དགུ་གསོས་པ་ཡིན། དེའི་ནང་ནས་རང་ལ་བྱམས་ཤོས་བྱེད་ཀྱི་ཡོད། ཡིན་ནའི་རྒྱུ་དག་མེད་ཤོས་དེ་རང་རེད་ཤག་ཧུ་ལོ་གྲོང་ཚོས་རང་སྐྱིད་རང་གསོས། ཐ་ན་མིས་གྲོང་ཚོར་གནོད་སྐྱེལ་ནས་རང་གིས་ལྟ་ལོས་བཟོ་གི་འདུག་གས་ཨ། ཨ། ངས་ཧུ་ལོ་གྲོང་ཚོར་གནོད་སྐྱོན་ག་རེ་བཏང་སོང་། ད་ལྟ་ཧུ་ལོ་གྲོང་ཚོའི་འཚོ་བ་དེ་སྔོན་ལས་ཡག་རུ་ཞེ་དྲག་ཕྱིན་འདུག་མི་འདུག་ཡུལ་མི་ཚོར་དངུལ་འདུག་མི་འདུག་འདི་གནོད་སྐྱོན་རེད་པས། ཚང་མ་རྒྱུ་དག་མེད་རྒྱུ་རེད། ཧུ་ལོ་གྲོང་ཚོའི་འོ་མ་བཏུང་བྱས་ཆེན་པོ་ཆགས་རྒྱུ་རེད། ད་ལྟ་ཡང་ཧུ་ལོ་གྲོང་ཚོའི་ཤ་གཏུབ་བྱས་དངུལ་རག་ཐབས་བྱེད་ཀྱི་ཡོད་རེད། ཁྱོད་ཚོར་རྒྱུ་འབྲས་ཁྱོན་ནས་མི་འདུག་ཡོང་ང་ཡོང་ང་ཡོང་ང་། ང་ཁྱེད་རང་ཁ་གཏད་ཆོག་ས་མ་རེད། པཱ་ལགས། གང་ལྟར་ཁྱེད་རང་ཟིང་མ་ལངས་རོགས། འབག་བཙོག་གི་གནད་དོན་ངས་ཐག་གཅོད་བྱེད་འོ། རྗེས་མ་ཁྱེད་རང་ཞིང་ཁ་བཏབ་འདོད་ཡོད་ན་བཏབ་ན། ཞིང་ཁ་བཏབ་འདོད་མེད་ན་གཡུག་བཞག་ན། ངས་ཟླ་རེའི་འཚོ་བའི་གྲོན་དངུལ་ཁྱེད་རང་ལ་ཕུལ་ཆོག་ཁྱེད་རང་ལྐོག་དངུལ་ལ་བརྩི་དགོས། རང་དངུལ་འཁྱེར་རྒྱུ། ང་ཤི་གསོན་ག་རེ་ཐུག་ནའི་ཁོས་སྐྱིད་པོ་སྤྲད་ཀྱི་མེད། ང་ལྐོག་དངུལ་བྱེད་ཡག་ལས་རེ་མི་འདུག་ང་ཞིང་པ་རྒན་གྲས་ཅིག་ཡིན། རང་སླེབས་སོང་ངས། ཨོ་ཡོང་ང་ཡོང་ང་། ཡོང་ང་ཡོང་ང་ཡོང་ང་། རྗེས་མ་བཤད་ཆོག་རེད། ཅོ་ཀྲང་ལགས། ལས་ག་རེ་ཡོད། རང་ཨ་ཅེས་ང་བཙལ་བྱས། བཟོ་གྲྭ་ལས་མཚམས་བཞག་རྗེས། བཙོག་ཆུ་བཅོས་སྒྲིག་གི་སྒྲིག་ཆས་ཉོས་ཚར་བ་དང་ལས་འགོ་ཚུགས་ཟིན། བྱས་ན་ཉི་མ་ཁ་ཤས་མཚམས་བཞག་རྒྱུ་རེད། འདི་ཉི་མ་ཁ་ཤས་ཀྱི་གནད་དོན་མ་རེད། ངས་བཙོག་ཆུ་བཅོས་སྒྲིག་གི་སྒྲིག་ཆས་ཉོས་པ་ཡིན་ན། ངའི་ཐོན་སྐྱེད་ཀྱི་འཕྲུལ་འཁོར་པོར་ཏ་དེ་གས་མུ་མཐུད་བེད་སྤྱོད་གཏང་དགོས་རེད། རང་གིས་མཐོང་སོང་། ཉི་མ་གཅིག་ལས་མཚམས་བཞག་དགོས་ཀྱི་རེད། ངས་སྒྲིག་ཆས་དེ་ཚོ་མ་ཉོས་པ་ཡིན་ན་ལས་འགོ་ཚུགས་ཐུབ་ཀྱི་མ་རེད། རང་བྱས་ན་ག་འདྲ་བྱེད་དགོས་རེད། ངས་ཁ་སང་རང་ལ་བཤད་པ་ཡིན་པ། རང་གིས་ཐོན་སྐྱེད་སྒྲིག་ཆས་འཐེན། དེའི་རྗེས་ལ་བེད་སྤྱོད་བཏང་མྱོང་བའི་བཙོག་ཆུ་གཙང་འབུད་ཀྱི་སྒྲིག་ཆས་རྙིང་པ་ཅིག་གསར་བཟོ་བྱེད་ཟེར་ལབ་པ་ཡིན་པ། བརྟག་དཔྱད་བྱེད་མཁན་སླེབས་སོང་ན་རང་གིས་འཕྲུལ་འཁོར་སྒུལ་བཅུག་ཁོང་ཚོ་ཕྱིན་ཚར་བ་ད་ག་རང་གིས་བཀག་ཤོག་གང་ལྟར་རང་གིས་ཐོན་སྐྱེད་བཀག་ན་ཡོང་མ་རེད། སྐྱིན་དངུལ་དེ་དུས་བཀག་ནང་སྤྲད་དགོས་ད། དེ་ཤག་ང་ཚོའི་ཧང་ཀྲང་གིས་མ་རྒན་ཡོལ་ཞུ་མཁན་རེད། བྱས་ཙང་འོས་མི་འཚམ་ཤོས་དེ་ང་རེད། འདི་འགག་རྩ་རེད་ད། རང་གིས་ང་རྙོག་དྲ་མ་བཟོས་ལ། ངས་རང་རྙོག་དྲ་སེལ་འདོད་ཡོད་མ་རེད། རང་ཨ་ཅེ་དང་ཨ་མ་ལགས་ཀྱིས་ང་རྙོག་དྲ་སེལ་གི། ད་དུང་རང་གི་མགྱོགས་པོ་བྱས། རང་ཨ་ཅེ་དང་ཨ་མས་མངོན་ཤེས་མ་ཕུག་ནང་བཞིན་བྱས་རྙོག་དྲ་བཟོ་གི། རང་མགྱོགས་པོ་ཡིན་ན་ཉེས་མེད་དགོས་འདུན་རུ་ཁག་དམག་ཇུས་འདོན་གི། ཁྱེད་ཚོ་ཁྱིམ་ཚང་གཅིག་གིས་ང་རྙོག་དྲ་དེ་འདྲས་བཟོས། ང་ཨར་འཐེན་གི་རེད་པས། ཁོང་ཚོ་དང་ཁོ་ང་ལོགས་ཀ་རེད། ཁོང་ཚོས་རང་ཁག་པོ་བཟོས་པ་རེད་མ་གཏོགས་ངས་བཟོས་མེད་པ། དངུལ་གྱི་ཐད་ལ། རང་གིས་ང་གྱོང་མ་བཏང་བ་ཡིན་ན། ངས་ཏན་ཏན་རང་ལ་གྱོང་བཏང་སྲིད་མ་རེད། ད་ལྟ་དངུལ་གྱིས་ཐག་གཅོད་ཐུབ་ཡ་གནས་ཚུལ་མ་རེད། ཏོག་ཙི། རང་གིས་ཁོང་ཚོར་ཁ་བརྡ་བྱས་བྱས་དོ་ནས་མ་བྱེད་ལབ། ང་གནད་འགག་དེ་ནས་ཐར་གི་རེད། མ་བྱས་པ་ན་ང་དང་ཞུས་ཅིན་ཁང་པ་གཅིག་ནང་བསྡད་ཉིན་གཅིག་གང་ཉལ་གི་རེད། ཡིན་ནའི་ང་གཉིས་སྐད་ཆ་བཤད་རེས་མེད། ངའི་ཨ་མ་ལགས་ནི་གུང་ཁྲན་རིང་ལུགས་པ་རྒན་གྲས་ཅིག་རེད། གནམ་ས་གཡོ་དགོས་ཟེར་ནས་སོ་སོའི་རྩ་དོན་རྒྱུན་འཁྱོངས་བྱེད་ཀྱི་རེད། ངས་བྱས་ནས་ཕན་ཁྱོན་ཐོགས་མ་རེད། རང་བྱས་ན་གནས་ཚུལ་འདི་ཡིས་ཇུས་གཏོགས་བྱེད་ཀྱི་མེད་ཟེར། ངས་ཇུས་གཏོགས་མ་བྱས་མེད། ངས་ཇུས་གཏོགས་བྱེད་ཐུབ་ཡ་མི་འདུག་ངས་ཇུས་གཏོགས་བྱེད་ཐུབ་པ་དེ་དངུལ་རེད། ངུ། ཧ། བ་ལིན། ད་ལྟ་ཡིན་ན་ང་གཉིས་དངུལ་གྱི་མཉམ་པོ་བསྡམས་ཡོད་རེད། ད་ལྟ་རང་གིས་ཤེས་སོང་། རང་དངུལ་ཁང་དབུ་འཛིན་འཁོད་ན་དངུལ་བུན་གྱི་སྣང་དག་ཡོད་མ་རེད། དེ་ཚོ་དོན་དག་ཆུང་ཆུང་རེད། གལ་སྲིད་ང་རང་གཉིས་བར་གྱི་འབྲེལ་བ་དེ་མི་ཤེས་པ་ཡིན་ན་འདི་གནད་དོན་ཆེན་པོ་རེད། ཀྲེང་པ་ཀྲོ། རང་གིས་ང་ཞེད་སྣང་སྐུལ་གྱི་ཡོད་པས། ག་པར་ག་པར། ངས་ཡིན་ན་གནས་ཚུལ་དབྱེ་ཞིབ་བྱས་རྗེས། ང་གཉིས་འཐབ་ཕྱོགས་གཅིག་གྱུར་ཡིན་པ་ཤེས་རུ་བཅུག་པ་ཙམ་ཡིན། ངས་ཡག་ཡག་བྱས་པ་རང་ཡིན། དོན་དག་ཆེ་ས་གང་ཡང་མ་རེད། དོན་དག་ཙག་ཙིག་དེ་ཚོས་ང་གཉིས་གྲོགས་པོའི་བར་གྱི་ལ་རྒྱ་སྐྱོན་བཏང་ན་ག་འདྲས། འདུག་སེ། ངས་ཕར་ལོག་བྱས་ཨ་མ་ལགས་ལ་ཞུས་བྱས། བྱུང་ན་རང་གིས་ང་ཡར་ཞུ་ལབ་ཀྱི་མ་རེད། མ་བྱུང་ནས་རང་གིས་ང་འཁང་ར་མ་བྱེད་ལ།